ད་སྐྱེས་སྐར་དུས་ཆེན་དེ་ཞིག་གཞིས་བྱེས་མི་མང་ད་མང་པོ་ཅིག་གིས་རྟེན་འབྲེལ་བྱེད་ཀྱི་ཡོད་རེད་ལ། སྤྲོ་སེམས་རུ་འཁོལ་བྱས་འདུག་བསྡད་བསྡད་ཡོད་རེད། བྱས་ཙང་ཨ་ནི་དེ་རིང་དུས་ཚོད་དེ་གཞིས་བྱེས་བོད་མིའི་སྡེར་གཏོགས་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཆེ་ན་ཚང་མ་ལོག་ལ་ཡ། ཨ་ནི་ངའི་དེ་སྐྱེས་སྐར་གྱི་ཨ་ནི་དུས་དྲན་ཐོག་ལ་ཡ་ཚང་མས་ཞིག་སྨོན་ལམ་རྒྱག་གི་ཡོད་རེད་ལ། ཨ་ནི་ངས་ད་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་གཟུགས་པོ་མ་བདེ་ག་གེ་མི་འདུག་ད་རྐང་པ་དེ་ཕྲན་བུ་ཅིག་གི་མ་བདེ་བ་ཅིག་འདུག་མ་གཏོགས་གཞན་གཟུགས་པོ་མ་ཚང་བདེ་ཐག་ཆོད་རེད། གང་ལྟར་གཞིས་བྱེས་བོད་མི་ད་ཚང་མ་ལོག་ངས་ད་སྐྱེས་སྐར་གྱི་དུས་ཆེན་གྱི་ཐོག་ལ་ཡ་ཅིག་གི་ཚང་མས་ད་སྨོན་ལམ་རྒྱབ་ཡག་རུ་འདུག་བྱེད་ཀྱི་ཡོད་རེད། ངས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། གང་ལྟར་ད་ང་དེ་ཨ་ནི་མདོ་སྨད་ཀྱི་ཨ་ནི་ས་ཆ་ནས་སྐྱེས་པའི་ད་མི་གཅིག་ཨ་ནི་རྒྱལ་དབང་གི་མིང་ཐོགས་བྱས། ཨ་ནི་གཞིས་ལ་བསྡད་པའི་རིང་ལ་ཧུར་ཐག་བྱས་པ་ཡིན་ལ། ད་ལྷག་པར་ང་ཚོ་བཙན་བྱོལ་བཞིན་བསྡད་པའི་ཁ་ཐུག་ལ་ཨ་ནི་ཅིག་གང་ཡོང་ཅི་ཡོང་ཧུར་ཐག་བྱས་པ་ཡིན། དེའི་ཚོད་ཀྱི་ཕན་ཐོགས་ཡང་རྒྱ་ཆེན་པོ་ཡོད་པའི་བཟོ་ཞིག་འདུག་ཨ་ནི་འཛམ་བུ་གླིང་འདི་སྒང་ལ་ཅིག་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་པ་ཅིག་གིས་ཅིག་ངས་དེ་བོད་བསྟན་སྲིད་ཀྱི་ཞབས་འདེགས་ཕྲན་བུ་བསྒྲུབས་ཡོད་བསམ་པ་ཅིག་དྲན་གྱི་འདུག་ད་ང་རང་ཚོ་ད་གཙོ་ཆེར་གཞིས་ལུས་རྒྱ་ཆེའི་མི་མང་ཚང་མ་ལོག་ཨ་ནི་བློ་བདེ་པོ་བྱས་བཞུགས་རོགས་གནང་ཞེས་ཞུ་ཡ་ཡིན། ང་དེ་གཟུགས་པོ་ཕྲན་བུ་ཕྲན་བུ་བདེ་མ་བདེ་ད་ཡོང་གི་འདུག་ག་དགའ་པོ་ཆགས་ཡོང་ཟེར་ན་ཡོང་གི་རེད་གོ། གཞན་མ་ཚང་གཟུགས་པོ་བདེ་ཐག་ཆོད་ཡོད། ཚང་མ་ལོག་ལ་ཡ། ཨ་ནི་ཐུགས་ལྷོད་ལྷོད་བྱས་བྱས། ཨ་ནི་བློ་བདེ་པོ་བྱས་ནས་བཞུགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རེས་དམིགས་བསལ་ཞུ་ཡ་ཞིག་ལ་ཡ། བར་སྐབས་ང་དེ་གཤག་བཅོས་འདི་འདྲ་ཕྲན་བུ་ཕྲན་བུ་བྱས་བྱས། ཨ་ནི་ལྷག་པར་དུ་ཡང་པུས་མོའི་གཤག་བཅོས་ཏོག་ཙམ་མ་བདེ་རུ་བྱུང་། ཡིན་ནའི་ད་ཡར་དྲག་ཡོང་གི་ག་གེ་མི་འདུག་བྱས་ཙང་ཚང་མ་ལོ་བློ་བདེ་པོ་བྱས། ཆེ་ཡང་ཅིག་གི་གནས་ཚུལ་གསལ་ལ་མ་གསལ་རབ་ཞིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྨན་ཁང་ལ་ཕེབས་པ་རེད་ཟེར་རོ། སྨན་བཅོས་བྱས་ནས་ཅི་འདྲ་གནང་གི་ཡོད་རེད་བསམ་རེད། ཡང་བཤད་མཁན་ཡོང་གི་རེད་དེ། ཡང་ཞེ་པོ་ཅིག་གི་ཆེད་འཛིན་བྱེད་དགོས་ཡ་མེད། དོ་བདག་ངོ་མ་ང་རང་ཆ་བཞག་ན། ཕྲན་བུ་ཅིག་གི་ད་པུས་མོ་མ་བདེ་རུ་ཅིག་བྱུང་། ཨ་ནི་མགོ་ཡོད་ཅིག་གི་སྨན་ཁང་ནས་བརྟག་དཔྱད་རུ་བྱས་ཅིག་བྱས་ནས། ཧུར་ཐག་པ་ད་ཅིག་དངོས་གནས་ཚང་མ་ལོག་པའི་བརྩེ་སེམས་ལྡན་པའི་ཐོག་ནས་བྱེད་བསྡད་ཅིག་ཧུར་ཐག་བྱས་སོང་། ཨ་ནི་ཚང་མ་ལོག་ལ་དེ་རིང་གོ་སྐབས་དེ་བཟུང་ནས་ངས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨ་ནི་དེ་ཡང་ད་མང་ཚོགས་ཆ་བཞག་ནས་རྒྱལ་བ་རིན་པོ་ཆེ་ཞིག་གི་སྨན་བཅོས་ཕྲན་བུ་ཕྲན་བུ་བྱས་ཡོད་རེད་དེ། གང་ལྟར་གཞི་རྩའི་གཟུགས་པོ་ཡག་ཐག་ཆོད་བྱས་ཡོད་བསྡད་པ་དེ། ཨ་ནི་ཚང་མ་ལོག་བློ་བདེ་པོ་བྱས་བཞུགས་རོགས་གནང་ཟེར་ནས་ང་དེ་ཞུ་ཡ་ཡིན། ད་ཨ་ད་བར་དུ་ཞིག་རྒྱལ་དབང་གི་མཚན་དེ་འཁྱེར་ནས་གང་ལྟར་བོད་ཕྱི་ནང་འཛམ་གླིང་མང་པོ་ཅིག་ལ་ཡ་ཕན་ཐོགས་གང་འཚམ་ཅིག་གང་ལྟར་གཙོ་བོ་མི་བསྟན་པའི་ཞབས་འདེགས་ངས་གང་འཚམ་ཅིག་བསྒྲུབས་ཡོད་རེད། ད་དུང་ཡང་ངས་མུ་མཐུད་ནས་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་བྱས་ནས་སེམས་ཐག་རུ་བཅད་བྱས་སེམས་ཤུགས་རུ་བསྐྱེད་བྱས་ཡོད། ང་རང་ཚོ་བོད་མི་ཅིག་ཕྱི་ནང་ས་ཁུལ་ག་པར་ཡོད་པ་ཡིན་ནའི་ཚང་མ་ལོག་གི་ཨ་ནི་ ངས་ཡང་དེ་སྐྱེས་སྐར་དུས་ཆེན་དེ་ཚང་མས་ཨེ་ནི་སྨོན་ལམ་རྒྱག་ཡག་ད་དེ་ཡི་དེ་ཧུར་ཐག་བྱེད་རོགས་ཞེས་ཟེར་ནས་ཟེར་ཡ་ཡིན། ད་ང་རའི་ངོས་ནས་ཆ་བཞག་ན། གཅིག་ནས་མི་ལུས་ཅིག་ཐོབ་བསྡད་ཡོད་རེད། གཅིག་མི་ལུས་ཅིག་ཡིན་པའི་ངོས་ནས་མིའི་གཅིག་གིས་གཅིག་གི་བརྩེ་བ་དང་། གཅིག་གིས་གཅིག་ལ་ཡང་རོགས་བྱེད་ཡ་ཟེར་དེ་ཁོ་ཆོས་ཉིད་རེད། ད་ཡང་སྒོས་ང་ཚོ་ད་ཆོས་དར་སའི་ལུང་པ་གཅིག་ནས་ཡོང་པ་ཡིན་དུས་ཙང་ནས། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་སྤུན་ཟླ་མི་རིགས་ཀྱི་བསམ་བློ་དེ་ཡང་ཤུགས་ཆེན་པོ་ཅིག་ཡོད་རེད། ཨ་ནི་ད་ཉམས་ལེན་གྱི་གཙོ་བོ་དེ་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་གཞན་ཕན་གྱི་བློ་དེ་དཔེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངའི་ངོས་ནས་སྤྱོད་འཇུག་གི་བསམ་བློ་ཞེ་པོ་ཅིག་བཏང་གི་ཡོད་ས། དེ་འདྲ་ཡིན་དུས་འགྲོ་བ་སེམས་ཅན་ཐམས་ཅད་ལ་རང་གི་གཉེན་དུ་བལྟས་ནས། འདི་རང་གི་སྒོ་གསུམ་གྱི་ནུས་པ་ཅི་ཡོད་པ་དེ་གཞན་དོན་ལ་ཡང་ཕན་པ་ཅིག་བསམ་བློ་བཏང་བསྡད་ཡ་དེ་ངས་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ནི་དེ་རིང་དེ་ཨེ་ནི་ངའི་སྐྱེས་སྐར་གྱི་དུས་ཆེན་ལ་ཡང་ཁྱེད་རང་ཚོ་མང་པོ་ཅིག་དགའ་པོ་བྱས་བྱས་འདུག་ཕེབས་པ་རེད། ང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ཇི་ཙམ་གྱིས་མི་མང་ཚོ་འདུས། ཨ་ནི་བའི་དགའ་ཚོར་ཆེན་པོའི་རྣམ་འགྱུར་བསྟན་ཡོང་དུས་ཙང་ནས། ཨ་ནི་ང་རང་ལ་ཡང་ཀུན་སློང་ཅིག་སྐུལ་མ་རུ་བྱེད་ཀྱི་འདུག་ཡ་ད་ངས་གཞན་ཕན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་ཡོད་རེད། དེའི་འབྲས་བུ་མི་མང་པོས་དགའ་པོ་ཆགས་ཀྱི་ཡོད་པ་ཡིན་དུས། ད་ང་རའི་ངོས་ནས་རང་གཅེས་འཛིན་གྱི་བསམ་བློ་བཏང་ནས་ང་རང་ལ་མིས་དགའ་པོ་བྱས་བྱུང་ན་བསམ་ནས་བསམ་བློ་བཏང་པ་ཡིན་ན། ཡོང་ཡག་དེ་ཐབས་ཤེས་དེ་སོ་སོས་དག་པའི་ཞལ་བྱེད་པའི་བྱང་ཆུབ་ཀྱི་སེམས་ཟེར་དེ། སྙིང་ཁོང་རུས་པའི་གཏིང་ནས་བསམ་བློ་རྩེ་གཅིག་ཏུ་བཏང་པ་ཡིན་ན། ཨ་ནི་ཁོ་གཞན་གྱིས་དགའ་པོ་བྱས་ནས་ཚུར་ཡོང་ཡ་དེ་རང་བཞིན་གྱིས་འདུས་ཡོང་ཡ་ཆགས་ཡོང་གི་འདུག་བ། ཨ་ནི་ངའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ངའི་ཉམས་ལེན་གྱི་གཙོ་བོ་བྱས་བྱས་བསམ་བློ་བཏང་གི་ཡོད། ནུས་པ་ཞེ་པོ་ཅིག་ཆེན་པོ་རེད་ཤག་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་གྲོགས་ལ་ཡང་སྟོང་ཉིད་ཀྱི་ལྟ་བ་བྱས། འོ་དེ་འདྲས་ཀྱི་སེམས་བསྐྱེད་དང་སྟོང་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་བའི་ཐོག་ནས། ཨ་ནི་ཉིན་ཞག་ཕྲུགས་གཅིག་གི་དུས་ཚོད་འདུག་སྐྱེལ་དུས་ཙ་ནས། ཁོ་དངོས་གནས་རང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་རྨང་གཞི་དེ་བཏིང་བྱས་འགྲོ་གི་ཡོད་རེད། ཨ་ད་བར་དུ་ད་ལོ་འདིའི་དེ་རིང་ལ་ཡ་ཅེས་གང་ལྟར་ཅེས་ལུས་ལ་ལྷ་སའི་ཇོ་བོ་ཐུགས་རྗེ་ཆེན་པོའི་སྐུ་མདུན་ལ་ཨེ་ནི་རྟེན་གྱི་གཙོ་བོ་བྱས་ནས་ཨེ་ནི་སྟག་བྲག་རིན་པོ་ཆེ་དང་ཨེ་ནི་གླིང་རིན་པོ་ཆེ་ཨེ་ནི་ཁྲི་བྱང་རིན་པོ་ཆེ་ཁོ་རང་ཚོའི་སྐུ་མདུན་ནས་ཕྱིན་ནས་ངས་བསྙེན་རྫོགས་བསྒྲུབས། དུས་དེ་ནས་དུས་ད་ལྟ་བར་དུ་ངས་དགེ་སློང་གི་འདུ་ཤེས་བརྟན་པོ་བཟུང་བྱས་འདུག་བསྡད་དེ་ཡོད། ཨེ་ནི་ག་ད་མི་སུ་ཐུག་པ་ཡིན་ནའི་གཞན་ཕན་གྱི་བློ་འདི་གིས་ཟིན་པ་བྱས་ནས་ཐུག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ངས་ད་མི་ལུས་ཐོབ་པའི་དོན་དང་ལྡན་པ་ཞིག་དེ་ལྟ་བུའི་ད་ཉམས་ལེན་ཡག་པོ་ཅིག་བྱས་ཡོང་དུས་ཨེ་ནི་ང་རང་ཤི་ཁ་ལྷ་མོ་ལས་འགྱོད་པ་མེད་པ་ཅིག་གི་སེམས་གདེང་འཁེལ་བའི་ངང་ནས་གྲོངས་འགྲོ་ཡག་རེད། ད་ཨ་ད་ལོ་90ནང་ཞིག་སླེབས་བསྡད་ཡོད་རེད། ཅིག་དེའི་རིང་ལ་ཡ་ངས་ཉམས་ལེན་གང་ལ་གང་འཚམ་བྱས་ཡོད་རེད། དེའི་ལག་རྗེས་རུ་དེ་སེམས་དུལ་བ་དང་ཞི་བ་དང་ཨེ་ནི་ཅིག་ཞི་གནས་དང་ལྷག་མཐོང་གི་སྐོར་ལ་ཡིན་ནའི་གང་འཚམ་གྱི་བསམ་བློ་བཏང་བྱས་བསྡད་ཀྱི་ཡོད། འོ་དེ་འདྲ་ཡིན་དུས་ད། ཨ་ནི་ང་རང་བསམ་བློ་བཏང་ན་ངའི་མི་ཚེ་སྟོང་ཟད་ལ་འགྲོ་གི་མེད་བསྡད་པ་ཅིག་མཐོང་གི་འདུག་ཡང་ཅིག་མིས་ཏཱ་ལའི་བླ་མ་རེད་ཟེར་ཅིག་ཞེ་པོ་ཅིག་ཡང་བཀྱགས་པ་ཡིན་ནའི་ང་རྒྱལ་སྐྱེ་ཡ་ནི་མི་འདུག་ཅེས་ང་རང་སོ་སོའི་གནས་སྟངས་ག་འདྲ་ཞིག་ཡིན་པ་ཁོ་རང་བསམ་བློ་ག་དུས་ཡིན་ནའི་འཁོར་བསྡད་ཀྱི་འདུག་བྱས་ནས་དེ་འདྲ་ཡིན་དུས་ད། བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་གཅིག་གི་ངོས་ནས་ད་མི་མང་ལ་ཞབས་འདེགས་སྒྲུབ་ཡ། བསྟན་པ་ལ་ཞབས་འདེགས་སྒྲུབ་ཡ། ད་ག་ཚོད་ཐུབ་ཐུབ་ཅིག་གིས་ད་ཞབས་འདེགས་སྒྲུབ་ཡ་དེ་ད་ངའི་ལག་ལེན་གཙོ་བོ་རེད། ད་ལྟ་བར་དུ་ཅིག་གཞན་ཕན་བྱང་ཆུབ་ཀྱི་སེམས་ཀྱི་ད་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ད་ཁོ་ག་ལེར་སླེབས་ཡ་མ་གཏོགས་ཁག་པོ་རེད་དེ། གང་ལྟར་གཞན་ཕན་གྱི་བློ་དེ་གིས་ཟིན་པའི་ཐོག་ནས་ངའི་མི་ཚེ་སྐྱེལ་གྱི་ཡོད་རེད། འདི་མི་མང་ཚོས་ཅིག་ངས་ག་ཚོད་ཀྱི་ཅིག་གཞན་ཕན་གྱི་བོད་ཀྱི་ཀུན་སློང་འཁྱེར་ནས་ཕན་ཐོགས་བྱེད་པའི་ཚོད་ཀྱིས་མི་ཡིས་ཚུར་དགའ་པོ་བྱེད་ཡ་དེ་ཤུགས་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཚང་མ་ལོག་ཡ་ཐུགས་རྗེ་ཆེ་ཞེས་དེ་ཟེར་ཡ་ཡིན། ཁྱེད་རང་ཚོ་དེ་མི་མང་པོ་ཅིག་འཛོམས་བྱས་བསྡད་ཡོད་རེད། དེ་ཁྲལ་བྱས་ནས་སླེབས་པ་མ་རེད། སེམས་ཀྱི་གཏིང་ནས་ཞེན་ཁོག་དང་དགའ་ཚོར་བྱས་ནས་ཡོང་བ་རེད། དེ་འདྲ་ཡིན་དུས་ཀ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་འདི་གི་འདི་ཇི་ཙམ་གྱི་ང་ལ་ཡང་བརྩེ་བ་ཡོད་པ་དེའི་ཚོད་ཀྱིས་ཁྱེད་རང་ཚོའི་ངོས་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱིས་ཉམས་ལེན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་གཞན་གང་ཡང་མི་འདུག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།